ཕག་དེ་ང་རོགས་པ་ཞུ་དང་། རོགས་པ་ག་རེ་བྱེད་དགོས་རེད། གསེར་ཊམ་གཉིས་གཡར་དང་། གསེར་ཊམ་གཉིས་ཨེ། ད་ག་རེད། ད་ག་རེད། ཡང་མེད། ག་རེ། རེད་དེ། ག་པར་འོ་རེ་བཙལ་ནས་གཡར་དགོས། ང་ཚོ་དྲི་བ་ཞེ་དྲག་ཡོད། བཙལ་འདུག་བཙལ་འདུག་བྱས། ང་མཉམ་པོ་བཙལ་འདུག་བྱས། ངོ་མཚར་ཆེ་བའི་ཚལ་ལ། མགྱོགས་སུ་སྐུ་ངོ་པ་ཡིས་ལ་གསེར་ཊམ་བསྒྱུར་དང་། གསེར་ཊམ་བསྒྱུར་ཞིག་ཨ་ཁུ་ལི་ཨ་ཁུ་ལི་ཨ་ཁུ་ལི། སྐུ་ངོ་པ་ཡིས་ཁ་ཕྱེ་གི་འདུག་ཚལ་ལམ་དུ་ལོ་བརྒྱད་ཙམ་གྲོ་ཐུག་བསྒྱུར་བཅུག་ན་དཀའ་ལས་ཁག་ཅན་ནམ་རེད། རྒྱུས་མེད། ད་ལྟ་གྲོ་ཐུག་བསྒྱུར་མ་ཐུབ་ན་རང་གིས་ང་སྐྱིད་པོ་སྤྲད་ཡོད། ངོ་མཚར་ཆེ་བའི་ཚལ་ལམ་དུ་ཉི་མ་ཁ་ཤས་ཤིག་ངལ་གསོ་རྒྱབ་བཅུག་གི་རེད། ཡོང་ཨ། ངས་ཡིད་ཆེས་ཐེངས་གཅིག་བྱས་ཆོག་ཉི་མ་གཉིས་ཀྱི་རྗེས་ལ་གྲོ་ཐུག་བསྒྱུར་ཐུབ་མི་འདུག་རང་ངས་ལོ་གཅིག་གླ་པ་བྱེད་རྩིས་བྱེད། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། གྲོགས་པོ་ཆུང་ཆུང་ཚོ། དེ་རིང་ནང་ས་ལྡིང་གིས་སྐུ་ངོ་པ་ཡི་ལགས་ལ་སྨན་འཕྲུལ་རྩེད་མཁན་རེད་འདུག་ག། འདི་ཡང་ཡག་པོ་ཞེ་དྲག་བྱས་པ་རེད། དུས་རྒྱུན་མི་གཞན་དག་མིས་འཕྲུལ་འཁོར་བཟོ་གི་ཡོད་རེད། དེ་རིང་ཕར་ཡིན་པ་རེད། གཅུང་མོ་རང་ལྟོས་ཨ། ནང་ས་ལྡིང་གིས་དུ་ཨར་དེའི་ལག་པ་ནས་གསེར་ཊམ་གཉིས་གཡར། གསེར་ཊམ་དེ་གཉིས་ཀྱིས་སྐུ་ངོས་མིའི་འཕྲུལ་འཁོར་བཟོས་པ། སྐུ་ངོ་ལ་ཚལ་ལམ་གོ་བརྡ་དེ་རག་ན། ངས་མཐོང་གི། ཨ་ཅག་ཨ་ལི་ཡའི་གདོང་གཤིས་དེ་རྦད་དེ་འགྱུར་གི་རེད། གཅུང་མོ་རང་གི་བསམ་པ་ད་ག་རང་བྱེད་ཀྱི། ཚལ་ལམ་གྱིས་དངོས་པོ་ག་པར་བསྒྱུར་ཐུབ་རེད། ད་དུང་འབྲས་ཐུག་ཆ་གཅིག་བཟོ་གི་ཡོད་ན་ཅི། ཨ་ནི་བཟོ་ཐུབ་འདུག་གས། ག་པར་བཟོ་ཐུབ་རེད། ལམ་ལུགས་སྲོལ་མེད་པ་དེ་འདྲའི་ག་པར་ཡོད་རེད། གཉིད་ལམ་མ་གཏོང་རོགས། འོ་ན་གནས་ཚུལ་ཆོབ་ཚ་པོ་ག་རེ་ལྷག་འདུག། གནས་ཚུལ་ཆོབ་ཚ་པོ་འདུག་ཨ། ནང་ས་ལྡིང་གིས་ཚལ་ལམ་རྙིང་པ་སོང་ཙང་འབྲས་ཐུག་བསྒྱུར་བཅུག་པ་ཡིན་ན་དཀའ་ལས་ཁག་པོ་བྱེད་ཀྱི་རེད་ཟེར། དེ་ཡང་དངོས་གནས་དགོད་བྲོ་བའི་སྐད་ཆ་རང་རེད། སྐུ་ངོ་པ་ཡི་ལགས་མཐོན་པོ་བཟོ་གི་ཡོད་རེད། གང་ལྟར་སྐུ་ངོ་པ་ཡི་ལགས་དབུ་སྙུང་གོ་བཟོས། 我一直都很好奇，新鲜的事情总会问个不停，是不是太阳害怕了星星，才会在每个夜晚躲进云彩里？骑上我的小毛驴，沿途欣赏各种美丽的风景。总有些事情让我抱不平，只好灵机一动，转转脑筋。我是阿凡提，聪明善变也有些淘气，快乐维护着我心中的正义。我是阿凡提，善解各种难题，梦想有一天让世界充满。我是阿凡提，聪明善变也有些淘气，快乐维护着我心中的正义。我是阿凡提，善解各种难题，梦想有一天让世界充满欢声和笑语。 པ་ཡི་གིས་གསེར་ཊམ་བསྒྱུར་ཟེར་གྱི་འདུག་ད་གསེར་ཊམ་ག་པར་འཚོལ་ག་འགྲོ་རེད་ཅེ་ནང་ས་ལྡིང་། སེམས་ཁྲལ་མ་བྱེད། ཐབས་ཤེས་གཉིས་རེད། ནང་ས་ལྡིང་། ཐབས་ཤེས་གཉིས་སོ། ཐབས་ཤེས་འདུག་ཨེ། ཐུ་ཨ་ཏི། ང་རོགས་པ་ཞུ་དང་། རོགས་པ་ག་རེ་བྱེད་དགོས་རེད། གསེར་ཊམ་གཉིས་གཡར་དང་། གསེར་ཊམ་གཉིས་ཨེ། ད་ག་རེད། ད་ག་རེད། ཡང་མེད། ག་རེ། རེད་དེ། ག་པར་འོ་རེ་བཙལ་ནས་གཡར་དགོས། ང་ཚོ་དྲི་བ་ཞེ་དྲག་ཡོད། བཙལ་འདུག་བཙལ་འདུག་བྱས། ང་མཉམ་པོ་བཙལ་འདུག་བྱས། རེད་དེ། ང་གཉིས་གསེར་ཊམ་གཡར་ག་འགྲོ་གི་ཡོད། ཡ། ད་བཙལ་ན་འགྲིག་རེད་པ། འགྲིག་རེད། དེ་འདྲའི་དགའ་ལ། ཁྱེད་གཉིས་འགྲིག་སོང་ངས། ང་འཚོལ་ག་ཡོང་གི་ཡིན་ད། མགྱོགས་སུ་བྱོས་དང་། ག་འདྲས་བྱུང་སོང་། གྲ་སྒྲིག་བྱས་ཚར་བས། གྲ་སྒྲིག་བྱས་ཚར། གསེར་ཊམ། ངོ་མཚར་ཆེ་བའི་ཚལ་ལམ། མགྱོགས་སུ་སྐུ་ངོ་པ་ཡི་ལ་གསེར་ཊམ་བསྒྱུར་དང་། གསེར་ཊམ་བསྒྱུར་ཞིག་ཨ་ཁུ་ལི་ཨ་ཁུ་ལི་ཨ་ཁུ་ལི། སྐུ་ངོ་པ་ཡིས་ཁ་ཕྱེ་གི་ཡིན་ད། ཚལ་ལམ་ང་དགོས་ཡོད། ཨ་ཙི། སྐུ་ངོ་པ་ཡི་གིས་ཧམ་པ་བཤད་ཀྱི་མི་ལ་དངོས་ཡོད་བཤད་གོ། ངུ་མ་རེད། ངས་རང་གསེར་ཊམ་ལྔ་སྤྲད། སྒོར་མོ་གཅིག་ཡང་འགྲིག་པ། ཡོང་ང་། རེད་དེ། ཚལ་ལམ་དེ་ལོ་བརྒྱད་ཙམ་ཅ་ལག་བསྒྱུར་དུས་འགོར་སོང་ཡོད་རེད། ངང་རྒྱུད་རིང་སོང་ན། ངས་ཤེས་ཀྱི་ཡོད། ནངས་སྔ་མ། ནངས་སྔ་མ། ངས་ནོར་བུ་འཁྱེར་ཡོང་གི་ཡོད་ད། ཚལ་སླང་གོ་བརྡ་ཅིག་ལ་ཧ་ལས་ཡ་ག་རེ་རེད། ནངས་སྔ་མ་རང་ཡང་མ་ཤེས་པ་རེད། འདི་དངོས་གནས་ནོར་བུ་དང་ངས་གསེར་ཀྲམ་5་སྤྲད་པ་ཡིན། ག་རེ། གསེར་ཀྲམ་5་སྤྲད་པ་ཡིན་ཟེར། ཨ་ཙ། ནངས་སྔ་མ་རླུང་མ་བྱེད་ད། ཚལ་སླང་འདི་ན་བག་ལེབ་བླུགས་ན་བག་ལེབ་སྐྱེ། གསེར་ཀྲམ་བླུགས་ན་གསེར་ཀྲམ་སྐྱེ་གི། རང་ཆོས་རེད་པས་ཨ། བྱས་ན་ཅ་ལག་ཞིག་བསྒྱུར་བྱས་ང་མི་ཞིག་ལྟར་ཞུ་ད། ནངས་སྔ་མ། དྲེག་ཐུག་འདི་ང་སྤྲོད་ད། ཡ་ཡ། ཨ་ར། ཡ། སྐུ་ངོས། ཡག་ཤོས་བྱས་ན་དྲག་ཏུ་འགྱུར་ཐུབ་བྱེད་ཀྱི་ཡོད། ཤི་མ་ཐོག་ངས་ལྟད་མོ་ལྟོས་ཤིག་འདི་ན་བཞག་སོང་ཨ། ཡག་པོ་བྱས་ལྟོས་ཨ། ངོ་མཚར་ཆེ་བའི་ཚལ་སླང་དྲག་ཏུ་འགྱུར་ཞིག་ཨ་ཙི། མགྱོགས་མགྱོགས་ཡིན་ད། མགྱོགས་ཇི་ལྟར་བྱས། དྲག་ཏུ་འགྱུར་ཞིག་ངོ་མཚར་ཆེ་བའི་ཚལ་སླང་ཡིན། གནའ་ས་སྟེང་གི་ཚལ་སླང་འདི་ལོ་སྐྱེས་ཙང་བྱས་ཟིག་གི་སང་ཉིན་ཞོགས་ཀས་གཉིས་ཕྱིར་ད། སང་ཉིན་དྲག་ཏུ་འགྱུར་ཐུབ་མི་འདུག་ན་ཉོབ་ཆ་ཟིག་ཟིག་བྱེད་ཤིག་ངོ་མཚར་ཆེ་བའི་ཚལ་སླང་དྲག་ཏུ་འགྱུར་ཞིག་སྐུ་ངོས། འགྱུར་སོང་། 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 ངོ་མཚར་ཆེ་བའི། ནངས་སྔ་མ་འདི། ངོ་མཚར་ཆེ་བའི་ཚལ་སླང་འདི་རེད་པས། ཡི་ཡི། ནངས་སྔ་མ་ངས་བཤད་པ་ཉོན་དང་། ངས་བཤད་པ་ཉོན་དང་ཅེས་སོགས་ཀྱི་ད། ནངས་སྔ་མ། ཡི་ཡི། ཨ་ར། སྐུ་ངོ་པ་ཡིས་ག་རེ་གནང་སོང་། གནའ་ས་སྟེང་ཁྲམ་པ་ཁྱེད་རང་ཡིན་ན་ཚལ་སླང་འདི་ག་གེ་བསྒྱུར་ཐུབ་མི་འདུག་ཁྱེད་རང་གིས་ཅ་ལག་ག་རེ་བསྒྱུར་བཅུག་གནང་པ། དྲེག་ཐུག་ངས་ཨ་ཅེ་དྲེག་ཐུག་བསྒྱུར་བཅུག་པས། ཚལ་སླང་དེ་ལོ་རྒས་ཙང་དྲག་ཏུ་བསྒྱུར་བཅུག་ན་དཀའ་ལས་ཁག་ཆེ་ནམ་རེད། རྒྱུས་མེད། ག་ན་དྲེག་ཐུག་བསྒྱུར་མ་ཐུབ་ན་རང་གིས་ང་སྐྱིན་པོ་སྤྲད་ཡོད། ངོ་མཚར་ཆེ་བའི་ཚལ་སླང་དེ་ཉི་མ་ཁ་ཤས་ཤིག་ངལ་གསོ་རྒྱབ་བཅུག་གི་རེད། ཡོང་ཨ། ངས་ཡིད་ཆེས་ཐེངས་གཅིག་བྱས་ཆོག་ཉི་མ་གཉིས་རྗེས་ལ་དྲེག་ཐུག་བསྒྱུར་ཐུབ་མི་འདུག་རང་ངས་ལོ་གཅིག་གླ་པ་བྱེད་རྩིས་བྱེད། ཕེབས་གོ། ཧི་ཧི། གནའ་ས་སྟེང་གི་ཚལ་སླང་ངལ་གསོ་རྒྱག་པ་རེད་ཟེར། རེད་ཤག་དངོས་གནས་ཚལ་སླང་འདི་དཀའ་ལས་ཁག་པོ་མེད་འགྲོ། ཅི་ཅོང་རང་ནི་ཆབ་མ་ལོང་ད། ཚལ་སླང་དཀའ་ལས་ཁག་པོ་རེད་ཟེར་ཡ་ཡོད་རེད་པས། ངས་གཅུང་མོ་རང་ལ་ཉམས་ཚོད་ལེན་པ་ཡིན་ན། ཅ་ལག་རྙིང་པ་ཆགས་ནས་སྐྱོན་ཤོར་རེད་ཟེར་ན་བདེན་པ་རེད། དཀའ་ལས་ཁག་པོ་རེད་ཟེར་ཡ་དེ་འདྲས་ག་ནས་ཡོང་གི་རེད། ཡིན་ནའི་སྐུ་ངོ་པ་ཡི་ལགས་ཀྱིས་གནས་ལུགས་དེ་ཚོ་མཁྱེན་གྱི་མེད་མེད་འགྲོ། འདི་ཡང་ངས་གསལ་པོ་ཤེས་ཐུབ་མ་སོང་། གལ་སྲིད་དྲག་ཏུ་འགྱུར་མ་ཐུབ་ན་གནའ་ས་སྟེང་རང་ལོ་གཅིག་མྱངས་པ་རེད། བྱས་ཙང་ད་ག་འདྲ་བྱེད་དགོས་རེད། ཅན་གནའ་ས་སྟེང་། ཐུ་ཨར་ཏི། ཤེས་ད། ཤེས་ད་ཆེ། ཐུ་ཨར་ཏི། ད་དུང་ང་རླུང་ལངས་བསྡད་ཡོད་པས། ཁྱོད་ཚོས་ང་མཉམ་པོ་རྩེད་མོ་རྩེ་གི་མི་འདུག་དེ་དུས་དྲི་བ་ཡོད་ཙང་བྱས་པ་རེད། ཡོང་ང་། ངས་སེམས་ཁྲལ་བྱས་མ་ཡོང་ལས་ག་རེ་ཡོད། རང་གི་ཨ་མ་ལགས་ལ་དྲག་ཏུ་ག་འདྲ་བྱས་རེད། དྲག་ཏུ་ཨེ། ཨོ། མེད་པོ་བཞག་པ་རེད། གཅིག་རང་ལས་ཡོད་མ་རེད་ད། གཅིག་ལས་མེད་ན་རྫུན་རྐུབ་སྡོད་ཀྱི་ཉག་གཅིག་རེད། ཨ་ནི་ཚར་རེད། ཨ་ཙི། གབ་རི་འུ་རི་གབ་རི་འུ་རི་གབ་རི་འུ་རི་གབ་རི་འུ་རི། ཨ་ཙི། རང་ཚོ་སྲིད་བྱས་ཏེ། ཁྱོད་ཚོས་རྩེ་རོགས་མ་བྱས་ན་གསེར་ཀྲམ་ཡག་པའི་དོན་དག་དེ་པཱ་ལགས་ལ་ཞུ་གི་ཡིན། ང་ཚོས་རང་རྩེ་རོགས་བྱས་ན་དང་མ་རེད་པས། རང་ག་ཉར་ཚོད་ཨ། ང་ཡོང་གི་ཡིན་ད། དེ་འདུག་ཨོ་པ་ལེ། གལ་ཆེ་མ་སོང་ང་། སྣང་དག་མི་འདུག་ཨ་ཙི། ཨ་ཙི། ད་ཡིན་ན་དཔེ་གསར་རེད། ཡང་ཚུགས་པ་མ་སོང་། ངས་རྐང་བཙུགས་ནས་བྱས་མེད། ཧ་ཧ། ཐབས་ཤེས་གཉིས། ཧི་ཧི། ཐབས་ཤེས་དེ་ཡོང་གི་རེད་པས་ཨ། ནང་ཐག་ཡོད་མ་རེད། ལས་རྒྱལ་ཉག་ཆེ་ཨ། སུ་ཉར་འཛུལ་གོ། རང་ཆུང་ཤོས་རེད་འདུག་ཡིན་ནའི་དེ། ག་ཚོད་བཤད་སྲིད། ཁྱོད་ལོ་མེད། བྱས་ན་མགྱོགས་སུ་ཤེས་མ་གཏོགས་པ་ཡི་ཡོང་གི་ད། ག་ལེ་ཡིན་ད། ཨ་རུ་ངའི་དཔུང་པ། ཨ་རུ་ཐབས་ཤེས་དེ་ཁོའི་ཆོས་སྐུ་རེད་པས་ཨ། ནང་ཐག་ཡོད་མ་རེད། ང་ལོས་སྐད་ངན་བྱེད་ཤི། ན་ས་དེ་ང་ཡོང་གི་ཡོད། ཨོ་པ་ལེ། མགྱོགས་སུ་ད། མགྱོགས་སུ་མ་གོ། ན་ས་དེ་གྲ་སྒྲིག་བྱས་ཚར་བས། གྲ་སྒྲིག་བྱས་ཚར། དེ་རིང་འགྲན་བསྡུར་མཐོང་ཡ་མི་འདུག་ན་རང་ངས་ལ་ལ་བྱེད་རྩིས་བྱེད་ཤི། གྲོ་ཐུག་རྒྱུ་ཡ་དེ་དཀའ་ལས་ཁག་པོ་སོང་ཙང་ཚེ་ལང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་ད། དཀའ་ལས་ག་རེ་ཤི་ག་ཡོད་ནས་གྲོ་ཐུག་རྒྱུ་ཐུབ་བྱེད་ཀྱི་ཡོད། བྱས་ན་ཡོང་ང་། གྲོ་ཐུག་བསྣམས་ཕེབས་དང་། ཉ། ཨ་ཁུ་ལི། ཨ་ཁུ་ཨ་ཁུ་ལི། ཨ་ཁུ་ལི། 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 ཧོ་ཙི། ཚེ་ལང་ཨར་ཏིང་མེད་འདྲ། འཕྲོ་བརླག་ཕྱིན་པ། ཨ་ཙི། ན་ང་མ་འདྲེ་དུང་དེ་མི་འདུག་མགྱོགས་སེ། ཨ་ཙི། དེ། ཨ་ཙི། ངའི་ངོ་མཚར་ཆེ་བའི་ཚེ་ལང་དེ་ཆག་ཤག་ངའི་ཚེ་ལང་ཆག་ཤག་གྲོ་ཐུག་རྒྱུ་རྩིས་དེ་ཚེ་ལང་ཆག་ ན་ས་ནི། ངའི་འདྲེ་དུང་ཚུར་ཤི་ཤུ། ཚེ་ལང་མེད་པ་གྲོ་ཐུག་ག་འདྲས་སེ་རྒྱུ་དགོས་རེད། ན་ས་དེང་གི་ཚེ་ལང་སྐྱིན་པ་ཤེས་ཤུ། སྐྱིན་པ་ཤེས་ཤུ། ག་རེ་ཤི་ཚེ་ལང་། ད་ངས་ཤེས། ན་ས་དེང་རང་གིས་ངའི་ཕྱི་བེད་སྤྱོད་བཏང་རྗེས་མི་ལ་ཁ་ལོ་ཡོད་པས། སྐུ་ངོ་པ་ཡི་གེ་ད་གཞི་ནས་ལྕགས་ཚེ་ལང་དེ་ཨ་ཁུ་གུ་ལི་དང་མགོ་སྐོར་བཏང་ཚེ་ལང་ཟ་ཡོད་མ་རེད། འདོད་རྔམ་ཚ་ཐག་ཆོད་རེད། ན་མ་ངས་བཤད་པ་ཉོན་ད། ཨ་ཅག་ཨ་ལི་ཡ། ཁྱེད་རང་གྲོ་ཐུག་ལེས། གོ་དེ་དྲན་དྲན་མ་གནང་ན་མགོ་སྐོར་ཚུད་མ་རེད། དེ་ལས་སྐུ་ངོ་པ་ཡི་ལ་ཡིན་ལུགས་སུ་འདས་ཆེ་དངུལ་ས་དམ་ནང་སུ་ཞུ། ཨ་ར། ད་རེས་ཡིན་ན་རང་ག་བྱས་རྗེས་བཞག་སོང་ང་། ཨོ་པ་ལེ་ཁྱོད་ལ། ཁྱོད་ཀ་ཆུ། དེ་ཡང་ནག་པོ་བྱས། གོས་འདྲ་པོ་འདུག་བསམ་བློ་ཡག་པོ་བཏང་ཤག་ཨ་ཙི། ཆུང་རང་གར་སི་ཡོ། ནག་པོ་འདུག་ཡིན་ན་ཅི། བསམ་བློ་ཡག་པོ་བཏང་ཤག་ཡིན་ན་ཅི། ད་ག་རེད་པོ། ཁོ་ཚོས་གབ་རེ་འུ་རེ་བརྩི་དུས་ཚེ་ལང་ཆག་རྗེས་ཐབས་ཤེས་གསར་པ་རྙེད་སོང་། འདི་ནག་པོ་དང་གོས་འདྲ་པོ་མ་རེད་པས། རེད་རེད། དངོས་གནས་བསམ་བློ་ཞེ་དྲག་འཁོར་ཤག་ཡིན་ནའི་བརྒྱུད་རིམ་འདི་རྙོག་དྲ་ཚ་སུ་འདུག་ཅ་ལག་དེ་ཚོ་ཡང་གྲུབ་ཁག་སུ་འདུག་ག་འདི་སྐྱོན་ཡོད་མ་རེད། མི་ལ་བརྩོན་འགྲུས་ལྡན་གྱུར་ན་འཇིག་རྟེན་འདི་ལ་དཀའ་བ་མེད་ལབ་རེད། མ་འགྲུབ་པའི་ས་ཡོད་མ་རེད་ད། རེད་ཤག་ཁོ་ཚོས་ཧ་རུ་བུ་རུ་བྱས། ཡིན་ནའི་ཨོ་པ་ལེ་ཏོག་ཙམ་མྱངས་སོང་ཨ། འདི་མོ་རང་ཆུང་ཤོས་སོང་ཙང་བྱས་པ་རེད། ཁོ་ཚོ་གཞན་དག་ཤིང་ཁོག་སྟོང་འདིའི་ནང་ཐར་པ་མི་འདུག་ག་ཁོ་ཚོས་དངོས་གནས་ཁ་མཐུན་ནས་སྐུ་ངོ་འུ་ཐུག་པོ་བཟོས། དཀའ་ལས་རྒྱབ་རིན་ཆོག་སོང་ཨ། འོ་ཡ། དེ་རིང་གི་ལེ་ཚན་ད་ག་མཇུག་སྒྲིལ། ང་ཚོ་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།